ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་སྤྱི་ཟླ་8པའི་ཕྱི་ཚེས་16ཉིན་གྱི་ཉིན་རྒྱབ་ཕྱག་ཚོད་3པའི་ཐོག་ལ་བཞུགས་སྒར་གངས་སྐྱིད་ཚོགས་ཁང་གསར་པའི་ནང་ལོགས་ལ་ཡ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་གྱི་རྒྱལ་ཁབ་13ནས་ཨ་ནི་ཆེད་དུ་ཕེབས་པའི་བོད་པའི་གཞོན་སྐྱེས་100ལྷག་ལྷན་འཛོམས་ཀྱི་ཐོག་ནས་འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བའི་གཞོན་སྐྱེས་ཀྱི་50ཚོགས་འདུ་ཐེངས་གཉིས་པ་འདི་དངོས་སུ་དབུ་འཛུགས་གནང་སོང་། ང་ཚོའི་རེ་བ་ག་རེ་བྱེད་དགོས་རེད་ཟེར་ན་རྣམ་པ་ཚོ་ཉི་མ་གསུམ་རིང་ག་ལ་བཀའ་མོལ་ག་རེ་གནང་བ་ཡིན་ན་ཡང་ད་འདི་མ་གཞི་ནས་སེལ་ཕི་ཇེ་ནེ་རེ་ཤན་རེད་བ། ད་ཨའི་ཕོན་ཨའི་པེཌ་སེལ་ཕི་ཇེ་ནེ་རེ་ཤན་རེད་བ། ཨ་ནི་you have to be very very selfish. ཉི་མ་གསུམ་རིང་ག་ལ་you should say what I'm going to do. ང་ཚོའི་རེ་བ་འདི་རེད། ད་75%རྣམ་པ་ཚོ་ག་རེ་གནང་ག་དེ་བཀའ་མོལ་གནང་རོགས་གནང་། 25%བོད་མིའི་སྒྲིག་འཛུགས་ནས་ག་རེ་བྱེད་དགོས་རེད། འདི་རེད་ད། ཟླ་ཉིན་ལོ་བསམ་ཚུལ་མང་ཆེ་བོད་མིའི་སྒྲིག་འཛུགས་གཅིག་བྱེད་དགོས་འདུག་མི་མང་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་བྱས་སོ་སོ་དེ་I may do it, I will think about it རེད་ཞེས་ཡོད་རེད་བ། So this time it should be what you're going to do. 75% of the suggestion should be based on that. 25% is what CTA and Tibetan leadership do. འདི་ཡང་དགོངས་པ་བཞག་རོགས་གནང་། འདི་སོང་ཙང་ད་ཟླ་ཉིན་བསམ་ཚུལ་ག་རེ་བྱུང་ཤག་རྣམ་པ་ཚང་མ་ལ་ནི་འབྱོར་ཡོད་ཙང་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད་བ། དེ་ནས་ད་ཕྱོགས་གཅིག་ནས་མི་ལེ་ནི་ཡལ་ཇེ་ནེ་རེ་ཤན་རྣམ་པ་ཚོ་ཇེ་ནེ་རེ་ཤན་དེ་ལ་དཀའ་ངལ་ཟེར་ནའི་རེད། གདོང་ལེན་བྱེད་དགོས་པའི་གནས་ཚུལ་ད་ཆེན་པོ་ཆགས་ཡོང་གི་ཡོད་རེད། ང་ཚོའི་སྐབས་ལ་གོང་ས་མཆོག་བཀའ་དྲིན་བརྟེན་ནས་ད་གོང་ས་མཆོག་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ཡང་ཝ་ཤིང་ཊོན་ཌི་སི་རྒྱབ་སྐྱོར་དགོས་ཀྱི་འདུག་གོང་ས་མཆོག་ཝ་ཤིང་ཊོན་ཌི་སི་ཕེབས་རོགས་གནང་། ཡུ་རོ་པིན་ཡུ་ནི་ཡན་ནས་རྒྱབ་སྐྱོར་དགོས་ཀྱི་འདུག་གོང་ས་མཆོག་ཕེབས་རོགས་གནང་། རྒྱ་གར་གཞུང་ནས་རྒྱབ་སྐྱོར་དགོས་གོང་ས་མཆོག་ཕེབས་རོགས་གནང་། གོང་ས་མཆོག་འཛམ་གླིང་ཡོངས་ལ་ཕེབས་བཞག་དུས་སྒང་ལ་ང་ཚོ་རྒྱབ་སྐྱོར་རག་བསྡད་ཀྱི་ཡོད་རེད། བོད་དོན་ལ་མཐོང་རག་བསྡད་ཀྱི་ཡོད་རེད། བོད་དོན་སྐོར་ནས་ཤེས་ཀྱི་ཡོད་རེད། ད་རྣམ་པ་ཚོ་གི་གནས་སྟངས་ད་གིན་ཞུས་པ་རེད། ལྔ་དང་50རྣམ་པ་ཚོ་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གོང་ས་མཆོག་ཕྱི་རྒྱལ་ཕེབས་ཡ་ཧ་ལམ་ཡོད་མ་རེད། ཨ་རི་ལ་ཕེབས་ཐུབ་ཀྱི་མི་འདུག་ཡུ་རོབ་ལ་ཕེབས་ཐུབ་ཀྱི་མི་འདུག་ཇ་པན་ལ་ཕེབས་ཐུབ་ཀྱི་མི་འདུག་གསུངས་ཡོད་དུས་སྐབས་ལ། ད་ཨ་རི་ལ་ང་ཚོ་ག་འདྲས་རྒྱབ་སྐྱོར་འཚོལ་གས། ཁེ་ན་ཌ་ལ་ག་འདྲས་འཚོལ་གས། སུའུ་ཙེར་ལན། ནོར་ཝེ། ཌེན་མཱག། ཇར་མ་ནི། ག་འདྲས་རྒྱབ་སྐྱོར་མུ་མཐུད་འཚོལ་གས། བོད་དོན་གནད་དོན་དེ་མུ་མཐུད་ནས་གནས་པ་ག་འདྲས་བྱེད་གས། ད་དེ་རྣམ་པ་ཚོ་སྐབས་ལ་དངོས་སུ་ཆགས་ཀྱི་རེད་ད། རྣམ་པ་ཚོ་གི་རིག་པ་བསྒྲིམས་བྱས། དཀའ་ལས་བརྒྱབ་བྱས། དེ་སྔ་ནང་བཞིན་བོད་དོན་གྱི་གནད་དོན་འདི་འཛམ་གླིང་སྡིངས་ཆ་ལ་ཡོད་པ་ནང་བཞིན་མུ་མཐུད་ནས་གནས་ཐུབ་པ་ག་འདྲས་བྱེད་གས། འདི་ཚོ་རྣམ་པ་ཚོ་འགན་འདི་དཔེ་ཆེན་པོ་ཡོད་རེད་ད། དཔེར་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ། ད་ལོའི་དགུང་ལོ་30ཕེབས་རེད། ཁོ་རང་མི་ལེ་ནི་ཡལ་ཇེ་ནེ་རེ་ཤན་རེད་བ། ད་30 years, he is a millennial. Now you ask people around the world about པཎ་ཆེན་རིན་པོ་ཆེ། How many people know about པཎ་ཆེན་རིན་པོ་ཆེ? Those above the age of 60, མང་པོ་ཅིག་པཎ་ཆེན་རིན་པོ་ཆེ་སྐོར་ནས་མཁྱེན་གྱི་ཡོད་རེད། Those above the age of 50, 50སྒང་ལ་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། 40 plus སྒང་ལ་ཤེས་མཁན་དཔེ་ཉུང་ཉུང་རེད། 30 and below ཤེས་མཁན་ཧ་ལམ་ཡོད་མ་རེད། ཁོ་ཚོ་ཟེར་གི་འདུག་ཕན་རེ་ཟིང་དེ་འདྲ་བྱས་པའི་ཡི་གེ་བཏང་བའི་སྐབས་ལ། ཡི་གེ་དེ་དག་Who is པཎ་ཆེན་རིན་པོ་ཆེ་ཟེར་གི་འདུག་ཟེར་བ། So, the elder generation, མི་ཐོག་རྒན་པ་གིས་དཀའ་ལས་བརྒྱབ་བྱས་བོད་ཀྱི་གནད་དོན་དེ་འཛམ་གླིང་ནས་ཨང་ཀི་དང་པོ་མེད་ནས་གཉིས་པ་བཟོ་ཐུབ་ཡོད་རེད། If you look་1990s ལ། བོད་was either number one or number two. པ་ལི་སི་ཐན་བོད་རེད། ད་དེང་སང་ཝི་གུར་རྒྱ་ནག་ཡིན་པ་ཡིན་ན། or Hong Kong, or even Taiwan ཆགས་བསྡད་ཡོད་རེད། བོད་དེ་not even number one when it comes to China. And then Syria ཡོད་རེད། Venezuela ཡོད་རེད། So on and so forth. རྒྱལ་སྤྱི་ནང་ལ། སྔོན་མ་བོད་number one, number two རེད། ད་བོད་ཀྱི་གནད་དོན་དེ། Tibet was number one or two issue. Now, top 10 ནང་ལ་ཡིན་སྲིད། If it's in the top 10, it's in the bottom of the 10th. ད་ཁྱེད་རང་ཚོ་ལ། Hence your challenges, your millennial generation གི་challenges ཡོད་རེད་བ། It's enormous. That's why you are here. ངས་ནམ་རྒྱུན་འདི་བཤད་ཀྱི་ཡོད། བོད་པའི་མི་ཞིག་གིས་བོད་སྐད་མ་ཤེས་ན་ངོ་ཚ་ཡ་རེད་ལབ་ཀྱི་ཡོད། བོད་པའི་མི་ཞིག་གིས་བོད་སྐད་ཤེས་པའི་ཐོག་ནས་སྐད་ཡིག་བརྒྱ་སྟོང་ག་ཚོད་ཤེས་པ་ཡིན་ན་དཔལ་དང་རྒྱན་རེད་ལབ་ཀྱི་ཡོད། དེང་སང་ ད་ལྟ་དེ་བོད་སྐད་མ་མཁྱེན་པ་འདི་འདྲ་ཡིན་ན་ད་ལྟ་བར་དུ་དམིགས་བསལ་ཡིན་པ་བྱས། མ་འོངས་པ་ལ་དམིགས་བསལ་འདི་འདྲ་ཞིག་མེད་པ་བཟོ་དགོས་དེ་ཞེ་པོ་ཞིག་གལ་ཆེན་པོ་རེད། ནམ་ཞིག་ལ་བོད་པའི་མི་འདི་བོད་པའི་གི་སྤྱི་ཚོགས་ནང་ལ་མ་ཚུད་པའི་ཉེན་ཁ་འདི་འདྲ་ཡོང་སྲིད་ཀྱི་རེད། སྔོན་མ་90་གོ་གྲངས་འདིར་མ་ངས་ཀ་ཏོ་སྒང་གསུམ་འདིར་མ་བཤད་མྱོང་། ག་རེ་ཟེར་དགོས་རེད། ཕ་མ་ཚོས་ཀྱི་སྤུ་གུ་ཚོ་ལ་བོད་སྐད་རྒྱབ་མ་བཅུག་པ་ཡིན་ན། ད་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཕ་མ་འདི་གས་འདི་ལ་ཉེས་པ་ཉེས་འཛུགས་བྱས་ཀྱི་ཉེན་ཁ་ཡོད་རེད་ད། མ་འོངས་པ་ལ་རང་དབང་སླར་གསོ་བྱུང་བའི་མཚམས་ལ་བོད་ནང་ལོག་དགོས་ཀྱི་ཡོད་རེད། བོད་ཀྱི་ཁོར་ཡུག་ནང་ལ་བཞུགས་དགོས་ཀྱི་ཡོད་རེད། ཨ་ནི་ང་བོད་སྐད་མ་ཤེས་པ་ལ་བརྟེན་ནས་བོད་པའི་སྤྱི་ཚོགས་ནང་ལ་འགྲིམ་མ་ཐུབ་པ་ཡིན་ན། མི་འདི་གི་བསམ་བློའི་ནང་ལ་ཚོར་བ་ག་འདྲ་ཞིག་སླེབས་ཀྱི་རེད། ང་བོད་པ་ཡིན་ཏེ་བོད་པའི་གྲས་ལ་ཚུད་ཀྱི་མི་འདུག་བསམ་ཡས་ཀྱི་ཚོར་བ་དེ་སླེབས་ཀྱི་རེད་མ་རེད། སླེབས་པ་ཡིན་ན་ཨ་ནི་ཕ་མའི་ཐོག་ལ་ག་རེ་ཆགས་ཀྱི་རེད། དེ་ཚོ་ངས་དྲིན་ཆེན་དྲིན་ཆུང་དུ་འགྲོ་ཡའི་ཉེན་ཁ་ཡོད་རེད་ད། གཅིག་ལ་གཉིས་བརྒྱུད་བྱས་ནས་ཁྱེད་རང་ཚོས་གང་མཁྱེན་པ་འདི་གས་དེ་མ་མཁྱེན་པ་བོད་པ་འདི་གས་ལ་མཁྱེན་པ་བཟོ་རོགས་གནང་། བོད་པའི་གི་བོད་པའི་འཐབ་རྩོད་ཀྱི་ངོ་གདོང་ངོ་བོ་འདི་མ་མཁྱེན་པས་ན་ཞེ་དྲག་ངོ་ཚ་བོ་རེད། བོད་པའི་གི་འཐབ་རྩོད་ཀྱི་ལས་དོན་ག་འདྲ་བྱས་པ་ཡིན་ནའི་ང་ཤེས་ཀྱི་མེད་ལབ་ན་ངོ་ཚ་བོ་རེད། དེ་ཤེས་པ་ལ་ཨ་ནི་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། ད་རེས་ཁ་སང་འདི་འདྲའི་གི་སློབ་སྦྱོང་གནང་ཡ་ལ་ཆ་རྐྱེན་འཛོམས་པོ་ཞེ་དྲག་རེད། དེ་སྔ་ནང་བཞིན་མ་རེད། དེང་སང་ག་ནས་ཡིན་ནའི་སྔོག་ཆོག་ཆོག་ཤོག་རེད། འདི་འདྲ་གནང་བའི་ཐོག་ནས་གང་ཅི་བོད་སྤྱི་པའི་གི་འཐབ་རྩོད་འདི་ཇི་སྲིད་རང་དབང་སླར་གསོ་མ་བྱུང་བ་དེ་སྲིད་དུ་རྒྱུན་བསྐྱང་དགོས་ཀྱི་ཡོད་རེད། རྒྱུན་བསྐྱང་ཡ་གི་ལས་འགན་འདི་ད་རྣམ་པ་ཚོ་གཞོན་སྐྱེས་ཚོ་ལ་བབས་ཡོང་གི་རེད། ནམ་ཞིག་ལ་རྣམ་པ་ཚོ་དགུང་ལོ་བགྲེས་པའི་སྐབས་ལ་ཡང་ཁྱེད་རང་ཚོའི་སྤུ་གུ་དེ་གས་ལ་བབས་ཡོང་གི་རེད། གང་ཅི་འཐབ་རྩོད་འདི་མུ་མཐུད་ནས་རྒྱུན་བསྐྱང་ཡ་ཞིག་དང་མ་བརླག་པ་ཅིག་ནུས་པ་གོང་མཐོར་བཏང་ཡ་གི་ད་བཏང་དགོས་འདི་ད་གནད་འགག་ཆེན་པོ་ཞིག་རེད། ནི་ཟླ་ཉིན་གཞོན་སྐྱེས་5་དང་50་ཚོགས་འདུ་ཐེངས་དང་པོ། དེའི་རྗེས་ད་ལོ་འདི་བརྗོད་གཞི་གཅིག་པ་གཅིག་རྐྱང་རེད་བསྡད་ཡོད་རེད། ཡིན་པས་ནས་ཚོགས་བཅར་བ་ཁག་ཁག་ཆགས་བསྡད་ཡོད་རེད། བརྗོད་གཞི་དང་པོ་དེ་གལ་ཆེ་ཟེར་ན་བོད་ཀྱི་ལོ་རྒྱུས་ཐོག་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ག་རེ་ཡིན་མིན། མ་འོངས་བོད་རྒྱ་དཀའ་ངལ་སེལ་ཡའི་ཐོག་ལ་ཡང་ཨ་ནི་ཐབས་ལམ་དབུ་མའི་ལམ་གྱི་ཐོག་ནས་ག་འདྲ་བྱས་ནས་ཟེར་བ་ད་གོ་རྟོགས་སྤེལ་ཡ་ཅིག་རེད་བ། འདི་ཆགས་བསྡད་ཡོད་རེད། ཡིན་ད་ག་ནང་བཞིན་གྱི་གལ་ཆེ་ཤོས་གཅིག་དེ་ཨ་ནི་ང་ཚོ་བོད་ནང་ལ་ཡོད་པའི་གི་བོད་མི་ཚོ་གི་མངོན་འདོད་ག་རེ་ཡོད་རེད། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་མངོན་འདོད་ག་རེ་ཡོད་རེད། རེད་བ། ལས་འགུལ་ག་རེ་སྤེལ་དགོས་རེད། སེམས་ཤུགས་ག་འདྲ་ཡོད་རེད། འདི་ཟེར་ཡ་གཅིག་བྱས། ཡིན་ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ཅིག་གི་5་དང་50་ཟེར་ན་ད་གང་བྱས་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་ཨ་ནི་བོད་ཀྱི་དཀའ་ངལ་སངས་པ་ཡིན་ན་ཨ་ནི་ཁོ་ང་ཚོ་དེ་ལ་འབད་བརྩོན་ཞུ་ཡ་བྱས། གལ་སྲིད་ལོ་མང་པོ་ཞིག་འགོར་བ་ཡིན་ནའི་ལོ་50་འགོར་བ་ཡིན་ནའི་ཨ་ནི་བོད་པའི་འཐབ་རྩོད་དེ་ཨ་ནི་རྒྱུན་འཁྱོངས་བྱེད་ཡ་དེ་དང་བོད་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་ལས་འགན་ད་རྨང་གཞི་བཏིང་བྱས་བྱས་ལས་གཞི་བརྩམས་ཡ་ཅིག་རེད་བ། དེ་གཅིག་ཆགས་བསྡད་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོའི་ཚོགས་བཅར་བ་སོ་སོའི་ངོས་ནས་ཨ་ནི་ཅིག་བོད་པའི་གི་རྩ་དོན་དོན་དག་ལ་ཡ་ཨ་ནི་ལས་འགུལ་སྤེལ་ཡ་ཅིག་རེད་བ། ཨ་ནི་དེང་དུས་ཀྱི་ལག་རྩལ་རེད། སྒྱུ་རྩལ་རེད། དེ་ཚང་མ་བེད་སྤྱོད་བཏང་བྱས་བྱས་ཨ་ནི་གང་བྱས་བོད་ཀྱི་གནད་དོན་འདི་སངས་ཡ་དོན་དག་ལ་ཚོགས་བཅར་བ་སོ་སོ་ངོས་ནས་ས་ཁུལ་སོ་སོར་ཕར་ཕེབས་བྱས་ག་རེ་ག་རེ་བྱེད་ཐུབ་ཀྱི་རེད་ཟེར། ད་འདི་འདྲའི་བརྗོད་གཞི་དེ་ཆགས་བསྡད་ཡོད་རེད་ཞུ་བ། ངའི་མིང་ལ་དབང་ཆེན་བྱས། ང་ད་ལྟ་ཁྲིམས་ཀྱི་སློབ་སྦྱོང་སྦྱང་གི་ཡོད། ཨ་ནི་ང་ད་ལྟ་སྦེང་ལོར་ནས་སླེབས་ཡིན་པ། དེ་རིང་5་དང་50་དེ་སླེབས་དགོས་ངའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ལབ་ན། ད་ང་ཚོས་འབྱུང་འགྱུར་གྱི་ལོ་5་ཡང་ན་50་ནང་ལོགས་ལ་ང་ཚོའི་གཞོན་སྐྱེས་ངོས་ནས་ཡིན་གཅིག་མིན་གཅིག་འགན་འཁྱེར་དགོས་ཡ་གི་སྐུལ་སློང་སླེབས་དགོས་ཡ་གི་གནད་འགག་གལ་ཆེན་པོ་རེད་བསམ་གྱི་འདུག་དེ་ང་ཚོའི་གཞུང་ལ་ཕར་འདི་བྱེད་འདི་བྱེད་ལབ་པ་ཙམ་མ་ཡིན་པར་སོ་སོའི་གཞོན་སྐྱེས་ངོས་ནས་ཅིག་གི་དམིགས་བསལ་གྱི་ད་ག་ལོར་ང་ཚོའི་དམིགས་ཡུལ་དེ་འགྲུབ་པ་ལ་ཡ་འགན་འཁྱེར་འདི་ཅིག་སེམས་ནང་ལ་དམིགས་བསལ་གྱི་ཤུགས་རྐྱེན་ཞིག་སླེབས་ཀྱི་རེ་བ་བྱེད། ཐོག་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་དབྱངས་ཡིན། ང་ས་གནས་སྒང་ཏོག་ནས་ཡིན། ད་ལྟ་ང་ལྡི་ལི་ནས་སླེབས་ཡོད། ང་རང་ད་སློབ་སྦྱོང་བྱས་ནས་ལོ་4་འགྲོ་ཟེར། ཨེམ་ཕིལ་སློབ་སྦྱོང་དེ་ལ་དཔེ་འོང་དེ་ལ་དཔེ་འཛུལ་ཏེ། ཨ་ནི་འོང་ཤི་ནི་དེ་དུས་ང་ཨེ་འདི་ལ་བོད་པ་དང་ཨེ་འདི་སྐོར་ལ་མཉམ་ཞུགས་ཞེ་དྲག་བྱེད་ཡ་རག་མ་སོང་། ད་ད་ལྟ་ང་སློབ་སྦྱོང་དེ་ཚར་དུས་ང་ད་འདི་ལ་འཛུལ་བ་སླེབས་ཀྱི་ཡོད་ལ། ཨ་ནི་འོ་ཕྱིན་ད་ང་ག་རེ་བསམ་གྱི་འདུག་ལབ་ན། ད་བོད་རང་གི་ད་སི་ཊི་ཨེ་རང་གི་ད་ག་རེ་འདུག་ར། ག་རེ་ཆགས་བསྡད་ཤག་ཨ་ནི་འོ་དེ་ནང་ལ་ད་ང་ཚོ་འདྲ་བོ་བྱས་ན་པྲོ་ཕེ་ཤ་ནལ་ཐོག་ནས་ང་ཚོ་ག་རེ་ད་རོགས་པ་བྱེད་དགོས་ཡ་འདུག་ཨེ་འདི་འདྲ་བོ་ད་བསམ་བློ་ཡོད། ཨ་ནི་ད་as a psychotherapist ང་I'm also keen on observing ར། ཨེ་འདི་འདྲ་བོ་ཅིག་ཡིན་ལ། ངའི་མིང་ལ་བསྟན་འཛིན་བཀྲ་ཤིས་ཡིན། ནི་ང་ཨ་རིའི་མེ་ཌི་སན་ནས་སླེབས། ད་ང་ཨ་རི་ལ་ག་རེ་ང་ཚོ་སི་ཊེ་ཊི་ཁ་ཤས་གཞུང་ལ་ལས་ཀ་བྱེད་ཡོད། ཨ་ནི་ལས་ཀ་བྱེད་ནས་ལོ་3-4་འགྲོ་འདུག་ར། ཨ་ནི་ད་ང་ཕ་གིའི་གཞུང་ལ་ལས་ཀ་བྱེད་དགོས་ར། ཨ་ནི་ད་དེ་ལ་བོད་གཞུང་ག་འདྲའི་ལས་ཀ་བྱེད་དེ། ཨ་ནི་ང་རང་ངོས་ནས་ད་ཕ་གི་ཁ་ཤས་ཨེག་སི་པི་རི་ཡན་སི་ཡོད་ར། འོན་ཏེ་དེ་ལ་ག་འདྲས་ད་བོད་དོན་ལ་ག་འདྲས་ཕན་ཐོགས་ཡོད་མེད་དེ་ སྦྱང་འདོད་འདུག་ར། ཨ་ནི་བོད་ད་གཞོན་གཞོན་གཞན་པ་ཚང་མ་ག་རེ་བྱེད་དེ་ལྟ་འདོད་ད། ཨ་ནི་ཁོང་ཚོ་ལ་ག་རེ་སྦྱང་དགོས་དེ་ལྟ་སྙིང་བྲོ་ས་འོ་འདི་ལས། ངའི་མིང་པད་མ་བཀྲ་ཤིས། ང་ནིའུ་ཡོག་ནས་ཡིན། And then the learn more about CTA as well as the general 5 for 50 and ultimately the experience that I have garnered through, like, my professional as well as my academic schooling that I have did. I like to push CTA's agenda and I aim to put valuable, kind of put add value to the overall 5 for 50.